སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་24དང་། ཕྱི་ལོ་2025ལོའི་ཟླ་བ་4པའི་ཚེས་22རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ནས་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་གསོ་མཛད་པའི་སྐོར་དང་། ཡེ་ཤུའི་བླ་ཆེན་དམ་པ་པོབ་ཧྥ་རན་སིས་མཆོག་སྐུ་ཚེའི་འཕེན་པ་རྫོགས་པར་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་བའི་སྐོར། ཨོ་གླིང་རྒྱལ་ཡོངས་གཟའ་མཇུག་བོད་ཡིག་སློབ་གྲྭ་ཁག་གི་རིག་གཞུང་འདུ་འཛོམས་ཐོག་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ལྷན་ཞུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་གསོ་མཛད་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཡེ་ཤུའི་བླ་ཆེན་པོབ་ཀྱི་གདན་ས་ཝེ་ཏི་ཀན་གྱི་གཞུང་ཚབ་ཁང་གི་སྐུ་ཚབ་ལིའོ་པོལ་ཏོ་ཇི་རེ་ལི་མཆོག་གི་མཚན་ཐོག་བསྩལ་བའི་ཐུགས་གསོའི་གསུང་འཕྲིན་ནང་། ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་ཕམ་དང་ཐུགས་སྨོན་མཛད་ཅིང་། བླ་ཆེན་དམ་པ་དེ་ཉིད་ཀྱི་དད་ལྡན་རྗེས་འབྲང་པ་ཡོངས་ལ་ཐུགས་གསོ་མཛད་ཡོད་པ་རེད། གཞན་ཡང་ཐུགས་གསོའི་གསུང་འཕྲིན་ནང་ལ་ཡེ་ཤུའི་བླ་ཆེན་དམ་པ་པོབ་ཧྥ་རན་སིས་མཆོག་གིས་ངལ་བ་ཁྱད་བསད་ཀྱིས་གཞན་ཕན་སྒྲུབ་པ་བརྒྱུད་སྐུ་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཡོད་སྐོར་གསུངས་ཤིང་། མང་ཚོགས་ནས་དུས་རྒྱུན་དུ་སེམས་པ་བཟང་པོ་དང་གཞན་ལ་ཕན་པ་སྒྲུབ་རྒྱུ་ནི་ཞིང་གཤེགས་བླ་ཆེན་དམ་པ་ཁོང་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་མཆོག་དེ་ཡིན་པ་བཀའ་སྩལ་འདུག། ཡེ་ཤུའི་བླ་ཆེན་དམ་པ་པོབ་ཧྥ་རན་སིས་མཆོག་སྐུ་ཚེའི་འཕེན་པ་རྫོགས་པར་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་བརྒྱུད་འཛིན་པ་ཡོངས་ལ་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་གསོ་ཞུས་ཡོད་པ་རེད། ཐུགས་གསོའི་འཕྲིན་ཡིག་ནང་ལ་འཛམ་གླིང་ནང་ཆོས་ལུགས་འཐེན་འཁྱེར་གྱི་དུས་སྐབས་འདིར་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་བྱམས་སྙིང་རྗེ་དང་མཉམ་གནས་ཀྱི་མཛའ་མཐུན་གོང་མཐོར་གཏོང་ཡོད་ལ། དམ་པ་ཁོང་ནི་ཉམ་ཐག་སྐྱོ་ཤས་རྣམས་ལ་རོགས་སྐྱོབ་དང་དྲང་བདེན་ཐོག་ལ་རྒྱབ་ལངས། ཁོར་ཡུག་སྲུང་སྐྱོབ་བཅས་ལ་ཐུགས་ཁུར་ཆེ་བཞེས་གནང་མཁན་ཞིག་ཡིན་ཞེས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བླ་ཆེན་དམ་པ་དེ་ཉིད་ལ་ཡིད་སྨོན་རྒྱ་ཆེ་མཛད་ཀྱི་ཡོད་པ་གསུངས་འདུག། ཕྱོགས་མཚུངས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཀྱང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་རོམ་གྱི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་བརྒྱུད་འཛིན་པ་ཡོངས་ལ་ཐུགས་གསོ་ཞུས་ཡོད་པ་རེད། ཐུགས་གསོའི་འཕྲིན་ཡིག་ནང་ལ་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་ནི་ཞི་ཞིང་དུལ་བ་དང་བྱམས་སྙིང་རྗེ་ལྡན་པ་གང་ཞིག་བཟང་སྤྱོད་ལྡན་པའི་དབུ་ཁྲིད་ཀྱི་ཐུགས་འགན་བཞེས་མཁན་ཞིག་ཡིན་པ་མ་ཟད། ཉམ་ཐག་སྐྱོ་ཤས་རྣམས་ལ་རོགས་སྐྱོར་དང་ཁོར་ཡུག་སྲུང་སྐྱོབ་དང་ཞི་བདེ་གོང་འཕེལ་གྱི་ཐུགས་ཁུར་བཞེས་གནང་བར་དད་ལྡན་རྗེས་འབྲང་པ་ཙམ་དུ་མ་ཟད། ཆོས་དད་ཡོད་མིན་ལ་མ་ལྟོས་པར་འགྲོ་བ་མི་གྲངས་ལས་འདས་པས་དགའ་གུས་གནང་བཞིན་ཡོད་ཅེས་དང་། ཞིང་གཤེགས་བླ་ཆེན་མཆོག་གི་མཛད་རྗེས་རྣམས་ཡོང་རྒྱུ་འདས་པའི་མི་རབས་ཚོར་སེམས་འགུལ་ཐེབས་ངེས་ཡིན་པ་གསུངས་འདུག། ཁ་སང་སྤྱི་ཟླ་4པའི་ཚེས་21ཉིན་མོར་དགུང་གྲངས་88ཐོག་ལ་སྐུ་ཚེ་འཕེན་པ་རྫོགས་པའི་ཡེ་ཤུའི་བླ་ཆེན་དམ་པ་པོབ་ཧྥ་རན་སིས་མཆོག་གི་ཆེད་དུ་ད་རིང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ནས་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། དེ་ཡང་ཡེ་ཤུའི་བླ་ཆེན་དམ་པ་པོབ་ཧྥ་རན་སིས་མཆོག་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ད་རིང་ཕྱི་ཚེས་22རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་པའི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམ་པ་གང་གིས་སྲིད་སྐྱོང་ཚོགས་ཁང་དུ་ལྷན་འཛོམས་ཀྱིས་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་དང་སྦྲགས། དམ་པ་ཁོང་གི་རྗེས་འབྲང་པ་རྣམས་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་མཚོན་ཕྱིར་དབུས་ལས་ཁུངས་ཁག་ཉིན་རྒྱབ་ནས་ལས་མཚམས་བཞག་ཡོད་པ་རེད། ཆོས་ལ་ཡིད་ཆེས་བྱེད་མཁན་རེད། མ་བྱེད་མཁན་རེད། ཡེ་ཤུ་ཆོས་བྱེད་མཁན་ཡིན་ན་རེད། མ་བྱེད་མཁན་ཚང་མས་ཁོང་ལ་ཡ་གུས་བརྩི་དང་མཐོང་ཡིད་ཆེས་དགའ་སྣང་ཞེ་པོ་ཅིག་ཡོད་པ་དེ་ཚང་མས་ཡོངས་གྲགས་རེད། དེ་ཙང་མིའི་མི་ཚེ་ནང་ལ་ཡ་ད་བླ་ཆེན་གྱི་མཚན་གནས་འདི་བཞེས་ནས་མཚན་གནས་འདི་ནང་བཞིན་ཨ་ནི་ཁོ་རང་གིས་གནང་པ་དེ་ད་ཚང་མས་ཅིག་ཚོར་བ་ཤུགས་ཆེན་པོ་ཅིག་སླེབས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་མཆོད་འབུལ་སྨོན་ལམ་དང་ཚོགས་བསྡད་པ་དེ་ནི་ཚང་མ་ལ་ཡ་ཅིག་སྨོན་ལམ་ཡག་པོ་སྐྱོན་རོགས་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ་སི་ཀྲེ་ལི་ཡའི་ནིའུ་སའུ་ཐ་ཝེལ་སི་མངའ་སྡེའི་ནོ་ར་གྲོང་ཁྱེར་དུ་ཉིན་གྲངས་བཞིའི་རིང་ལ་ཨོ་གླིང་རྒྱལ་ཡོངས་ཆིག་སྒྲིལ་བུམ་པའི་རྩེད་འགྲན་དང་ཨོ་གླིང་གཟའ་མཇུག་བོད་ཡིག་སློབ་གྲྭ་ཁག་གི་རིག་གཞུང་འདུ་འཛོམས་ཐེངས་གཉིས་པ་དེ་ཚོགས་གནང་འདུག། དེ་ཡང་ཨོ་གླིང་རྒྱལ་ཡོངས་ཆིག་སྒྲིལ་བུམ་པའི་ཉིན་མཐའ་མའི་རྩེད་འགྲན་དང་བསྟུན་ཆེད་ཨོ་སི་ཀྲེ་ལི་ཡའི་གཟའ་མཇུག་བོད་ཡིག་སློབ་གྲྭ་ཁག་གི་རིག་གཞུང་འདུ་འཛོམས་ཐེངས་གཉིས་པ་དེ་ཚོགས་འདུག་ཅིང་། འདུ་འཛོམས་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས། རིག་གཞུང་འདུ་འཛོམས་འདིའི་བརྒྱུད་ནས་སློབ་མ་རྣམས་ལ་སོ་སོའི་རྩལ་འདོན་པའི་སྡིངས་ཆ་གལ་ཆེན་ཞིག་བསྐྲུན་གྱི་ཡོད་པར་འབྲེལ་ཡོད་ཕ་མ་དང་དགེ་རྒན་རྣམ་པར་ཐུགས་རྗེ་ཆེ་ཞུས་གནང་ འདུག། གཞན་ཡང་མཛད་སྒོའི་དམིགས་བསལ་སྐུ་མགྲོན་ཨོ་གླིང་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རྔ་བ་ཆོས་འཛིན་ལགས་ཀྱིས་རང་རེའི་གཞོན་སྐྱེས་རྣམས་ལ་བོད་ཀྱི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་སློབ་པར་གཟའ་མཇུག་བོད་ཡིག་སློབ་གྲྭ་ཁག་གི་གལ་གནད་སྐོར་ལ་གསུང་བཤད་གནང་འདུག། འདི་ལོའི་ཨོ་གླིང་རྒྱལ་ཡོངས་ཆིག་སྒྲིལ་བུམ་པའི་རྩེད་འགྲན་འདིའི་ཐོག་ལ་རྐང་སྤོལ་དང་སིལ་སྤོལ་རྩེད་འགྲན་གནང་འདུག་ཅིང་། སྐབས་དེར་བུ་དང་བུད་མེད་རུ་ཁག་19་མཉམ་ཞུགས་གནང་འདུག་ལ། རིག་གཞུང་འདུ་འཛོམས་འདིའི་ཐོག་ལ་གཟའ་མཇུག་བོད་ཡིག་སློབ་གྲྭ་ཁག་དགུ་མཉམ་ཞུགས་གནང་ཡོད་པ་རེད་འདུག། ཐེངས་འདིར་ཨོ་གླིང་རྒྱལ་ཡོངས་ཆིག་སྒྲིལ་བུམ་པའི་རྩེད་འགྲན་དང་རིག་གཞུང་འདུ་འཛོམས་འདི་བཞིན་ནོར་རབ་བོད་རིགས་མཐུན་ཚོགས་ནས་གོ་སྒྲིག་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།